འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་ཡང་དེ་ང་ཏི་ར་ཞིག་ཚོང་ཁང་ལ་སླེབས་ཡོད། ཨ་ནི་ཁོ་ལ་དེ་འདྲ་ཡང་ཕྱུ་པ་རེ་གསར་པ་སླེབས་ཡོད་ལ་སོ། ཨ་ནི་ཡང་ཁོ་རི་སི་ཊོག་ཕྱུ་པ་རེ་གསར་པ་དཔེ་མང་པོ་སླེབས་ཡོད་ས། ཨ་ནི་འོ་འདི་བི་ཌིའོ་ཞིག་རྒྱག་ལེ་ཡང་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཅིག་ཕན་ན་ཡང་འོ་འདི་ང་ཉོ། ཨ་ནི་བི་ཌིའོ་ཞིག་རྒྱག་ལེ་ཡིན། འདི་ན་ཞིག་ང་རང་གི་ཁ་སང་ལོ་གསར་ཕྱུ་པ་རྩིས་མེད་སྤྲད་ཡིན་པ་ཡང་ཁ་སང་། ཁ་སང་ནི་ཤ་ཡི་ད་ད་རིང་སྤྲད་དགོས་ལ་སོ། ཨ་ནི་འོ་འདི་ལེན་ང་ལེན་ཡིན་ར། ཨ་ནི་ཕྱུ་པ་གསར་པ་རེ་ག་འདྲ་ག་འདྲ་སླེབས་འདུག་ཨ་ནི་ངས་རྣམ་པ་ལྷན་རྒྱས་ཚོ་ལ་ཡང་སྟོན་དགོས་ལ་ཞུ་ཡིན། ཡ་ད་མཉམ་དུ་ནང་ལོགས་ཅིག་འགྲོ་དགོས་ར། ཁོ་རང་བི་ཟི་ཞིག་ད་མཚན་ནག་པོ་ཤ་འདི། ཨོ་ཧོ། अभी ये सब नया आया? अभी दिखा ना। हाँ, वीडियो में। दूसरा नया कौन सा आया? ये सब आया ना, ये सब आया ना। हाँ, इधर भी है। किधर है? इसमें लाइट कलर में। ད་ལྟ་ཕྱུ་པ་རེ་ཡང་ཡོད་ཡག་པོ་འདི་ད་ལྟ། उस ऊपर वाला नया वाला। འདི་དེ་བ། ད་དེ། ད་དེ་ཀ་ལར་ག་རེ་གོ་ལ་སླེབས་འདུག་ད་དེ། ད་ཡང་ཅོ་ཡིས་དཔེ་ཡག་པོ་འདུག་ད། वो जो ऐसा वाला, इसमें कलर है। ཨ་ལེ། इधर भी है, इधर भी है। ཨོ། वो सब है। इधर ऊपर वाला। དེ། དེ་པུ་ར་ཕ་ཡི་པུ་ར་ས་ལས་ས་ཁ་དེ་ད་ངས་ཁ་སང་ངས་བསྟན་ས། ऐसा डार्क कलर में है सब। འདི་འདི་གང་ལ་དེ། འདི་ཚང་མ་གསར་པ་སླེབས་རེད་ས། ཡ། ད་ངས་རེད་དེ། དེ། འདི་པུ་ར་གསར་པ་སླེབས་ཤག་འདི་པུ་ར་གསར་པ་སླེབས་ཤག इधर लेफ्ट में भी है। ये सब है? इधर भी, उधर भी। हाँ, वो सब, वो सब नया वाला। ད་འདི་པུ་ར་གསར་པ་འདུག་ད་དེ། ཕྱུ་པ་འདི་རེ་པུ་ར་གསར་པ་རེད་དེ། དེ་ཚང་མ་གསར་པ་སླེབས་ཤག་ད་ངས་ད་ལྟ། कलर एक दिखा, पहले, पहले दिखाओ कलर। ये छोड़, पहले। དེ། གོ་དེ་ཀ་ལར། དེ། ད་ཀ་ལར་དེ་གཅིག་ལས་གཅིག་ཨིན་ཇ་ལེ་འདུག་ད། ये व्हाइट है ना, of white. Of white. Of white. हाँ। འདི་ཀ་ལར་གཅིག་འདི་ལས། ད་ཀ་ལར་ཚང་མ་ཡག་པོ་འདི་ལས་འདུག་ཨོ་ཡ། और दूसरा नया क्या आया? འདི་ཚང་མ་གསར་པ་སླེབས་ཤག་ཕྱུ་པ་རེད། मीटर का कितना है? 370. 370. མི་ཊར་ལ་370་རེད་ལ། ད་ཕྱུ་པ་རེ་མང་པོ་སླེབས་འདུག་ད། ད་ཅོ་ཡིས་མང་པོ་འདུག་པི་རིན་ཊི་ཡོད་རྒྱུ་དེ་དེ་པུ་ར་གསར་པ་རེད། མེ་ཏོག་ཡོད་རྒྱུ་དེ་ཡ། དེ་པུ་ར་གསར་པ་རེད། དེ་ཚང་མ་གསར་པ་འདུག་ད། ཨ་ནི་གཞན་པ། उधर वो डार्क कलर का। हाँ, हाँ। ये light, light dark. འོ་དེ་པུ་ར་དེ་པུ་ར་གསར་པ་སླེབས་ས། མེ་ཏོག་ཡོད་རྒྱུ་པི་རིན་ཊི་ཡོད་རྒྱུ་ཞིག་ད། ཌརཀ་ཀ་ལར་པུ་ར་གསར་པ་སླེབས་རེད་ས། ད་ཡག་པོ་ཡིན་འདི་སླེབས་འདུག་ད། ད་ད་ད་སོ་སོ་བདམས་ན་བདམས་ཆོག་ཆོག་འདུག་སོ་སོ་ཀ་ལར་ག་རེ་དགོས་ལབ་ནས་འདུག་ད། ये भी नया आया? हाँ, वो नया वाला। इसमें दो कलर आया, टांगा में ज़्यादा। इसमें सिर्फ दो कलर है? इसमें तो कलर बहुत है ना फिर। बहुत है, हाँ। अभी नहीं आया। हाँ, तो ठीक है, ठीक है। ये भी आया है। ये तो पहले वो साड़ी का। साड़ी का है ना? हाँ, ट्रांसपेरेंट जैसा। इसमें कलर कितना है? इसमें उधर है, वो मिरर का पीछे है, इधर ऊपर। कौन? इधर, इधर है, मिरर। आने दे दो। ये। हाँ। ཨ་ལེ། इधर से स्टार्ट है, साड़ी का। ཨ་ལེ་ལེ་ལེ། इधर भी दो कलर है। इधर भी दो कलर है ना, येलो और ये है, ये कलर। सारी འོན་ཆུ། ད་དེང་སང་ཤུགས་ཆེ་པར་ས་རི་འོན་ཆུ་རྐྱང་རྐྱང་བཙེམ་གྱི་འདུག་འདུག་ओ या। ये वाला थोड़ा दिखाओ ना, ये पिंक वाला। हाँ, पिंक वाला। हाँ। ये पिंक। हाँ, ये वाला। ये वाला कितना है प्राइस? वो सेम, सेम, 370। कम नहीं है क्या? हाँ, पूरा एक ही है। इसमें बॉटल ग्रीन है, बॉटल ग्रीन है। इसमें कितना कलर? काला भी है। काला तो नहीं, काला नहीं। ये बॉटल ग्रीन। इधर ब्लू। ब्लू है। नॉर्मली। འདི་ལ་ཚོས་གཞི་མང་པོ་འདུག་या ये འོན་ཆུ है ना, ऐसा कॉम्बिनेशन करके करो। हम यहाँ वीडियो में ये करेंगे। कौन सा है? टांगा वाला डाल दो। टांगा में डालो, फिर प्लेन में डालो, कौन सा अच्छा लगता है वो डालो ना। ये भी थोड़ा मैचिंग है। དེ་འོང་ད། ཨིན་ཇི་མ་མཐོང་བར་ད། དེ། ག་འདྲ་ཨིན་ཇི་མ་མཐོང་དེ། ད་འདི་ལ་ཡང་ཚོས་གཞི་དཔེ་མང་པོ་སླེབས་འདུག་ད་ད་ལྟ། སྔོན་པོ་འདུག་ཨ། སེ་པགས་པ་འདྲ་ཞིག་འདུག་སེ་པགས་པ་འདྲ་ཞིག་འདུག་ཨ། ཀ་ལར་དེ་མེ་རུན་རྫིག་པོ་ཞིག་འདུག་ཀ་ལར། དེ་ནང་བཞིན་པའི་ལྗང་གུ་དང་བྷ་རའུན་པིང་བྷ་ལུ་འདུག་ཨ་མ་ཀ་ལར་ད་ཡོད་ཡག་པོ་འདུག་ཤག་ཕ་ཡི་ལ་འདུག་ཀ་ལར་མང་པོ་དཔེ་སེར་པོ་འདུག་ལྗང་སེར། སེར་པོ་ཧ་ར་དེ་དཔེ་འདུག་དཀར་པོ་འདུག Sky blue. Sky blue དཔེ་འདུག་དེ། इधर है, इधर है। ཨོ་དེ། Dark blue. ཡ་དེ། Dark blue དཔེ་ལེ་ཤི་དེ། ཨོ་ད་དེ་འདྲ་དེ། ཆོ་ཡེས་མང་པོ་འདུག་ཡ་ཡ། अभी फिर मेरा छुआ सिला दिया? आपका हो गया आयरन करके। उधर दिया। अभी आया आयरन करने वाला। हाँ। कल नहीं था। हाँ, हाँ, हाँ। འདི་ཕ་ཡི་པུ་ར་ཁ་སང་གསར་པ་སླེབས་རྒྱུ་རེད་ཡ། ཡང་ཡོད་ཅི་སྟོན་འོང་ར་འདི་པུ་ར་གསར་པ་སླེབས་རྒྱུ་རེད། ये नया आया ना खुजिम? हाँ, नया वाला। ये नया आया, ये नया आया ना? हाँ। འདི་གསར་པ་སླེབས་ཤག་འདི་ཚོ་གསར་པ་སླེབས་ཤག་འདི་ཁ་སང་ཉི་མ་མེད། འདི་པུ་ར་གསར་པ་སླེབས་ཤག་ད་གལ་ཆེ་འགྲོ་ད་གྱོན་མགྱོགས་པོ་འདུག་ཡ། ད་རེས་རང་སྐྱིད་ཤོས་ཤག་ཡ་ཡ། ད་ག་རེ་གོ་ལ་འདུག་ད་ཡ། གལ་སྲིད་ཡང་སོ་སོ་ཡང་ནའིཊ་སུཊ་འགྲོ་ཁྱོད། བཙེམ་ངེས་ན་དེ་ཁོ་ལ་རེ་ཡོད་ད་དེ། ཡི་གང་དོ། ཀ་ལར་བཞི་རེ་ལྔ་རེ་ཞིག་དོ། རེ་ཀྲབ་ཀྲབ་འགྲོ་ཡག་པོ་འདུག་ནའིཊ་སུཊ་བཙེམ་ན། ཨོ་ཤེ། ཡ། ངས་སྟོན་གི་རེད་ཆོག་ལ། ང་འདི་ནང་རོ་སི་མིག་ལ་ཡ་ནམ་ས་མིག་འདི་སུ་སི། ང་ད་ཉོས་མེད་ཨ་ཡ། ད་མང་པོ་ཉོས་བཙེམ་ཚར་ཡིན་ད། དེའི་ཀ་ལར་ཡོད་རྫིག་པོ་འདུག་དེའི་ཀ་ལར་ཨིན་ཇི་མ་ད། པར་པལ་ལའིཊ་རེད། ད་པར་པལ་རེད། འདི་བྷ་རའུན་ད། ད་ངས་འདི་བཞིན་བསྟན་འོང་ད། དེ། ད་ད། ཡོ་ད་གསར་པ་སླེབས་འདུག་ད་ཡ། དེ། འདི་རེད། ཡ་ཡ། ད་རྣམ་པ་ཚོ་ལན་སྟོན་འོང་། དེ། འདི་སྒང་འདི་པུ་ར་གསར་པ་སླེབས་ཤག་པི་ལེན་ལ་ཡ། ཀྲབ་ཀྲབ་ལ། གསར་པ་སླེབས་ཤག་ཕ་ཡི་འདི་ཕ་ཡི་སའིཌ་དུ་ལྟོ། ཚང་མ་གསར་པ་སླེབས་ཤག་ཁོ་ར་ཡ། དེ་རེད། སྟོན་གི་སྟོན་གི་བྱེད་དགོས་རྣམ་པ་ཚོ་ལ་ཡ། नहीं, अच्छा दिखता है ना। नहीं, बहुत सुंदर दिखता है। ಅದು ಅಲ್ಲೇ ಕೊಟ್ಟೇನಿ. ಹಾಂ, ಅಲ್ಲೇ ನಿಮ್ಗೆ ಗೊತ್ತಾಯ್ತಾ ಅಲ್ಲಿ ಚೂವ ನೋಡಿದ್ರೆ ಆ ಬ್ಯಾಗ್ಲೆ. Colour purple. ಅದು ಬೇಡ ಬಿಡು. ಲ, ಅದನ್ನ ಕೊಟ್ಬಿಡ್ತೀನಿ ಬಿಡು. ನಿಂಪಣ್ಣೆ ಇಸ್ಕೊಬರೋದು. དེ་འདི་ནང་རུ་ནང་ཆུང་འདི་འགྲོ་གར་གི་དོ་ཉི་ཁྲི་ཤ་འདི་དེ་ནང་རོ་རོ་སོང་། Purple light འགྲོ་ཡ། དེ་ནི་ཚོ་ཡང་སྤང་དེ་ར་ཡོད་ཀ་ལི་ཡོད་ཤེ། དེ་དང་། ཕོན་ན་གཞན་པ་ར་སོང་དང་ཀ་ལར། ངས་འདི་ཀ་ལར་པར་པལ་རེད། པར་པལ་ལའིཊ་ཅེས་འོང་། इसका ये हुआ। एक दिखाओ। डाल के दो। डाल के दो। पिंक जैसा है ना, पिंक। हाँ, पिंक जैसा। इधर भी थोड़ा मैचिंग होता है। इसका भी है मैचिंग। དེ། ག་འདྲ་ཡིན་གྱི་མི་འདུག་ག། འདི་ཤ་དང་། ངས་པར་ཞིག་ཀྱང་། इधर थोड़ा अलग दिखता है। फोन में थोड़ा अलग दिखता है। ད་ལྟ་དེ་ཚོ་ངས་ལྟ་ཡིན། སྙིང་རྗེ་མོ་དང་། ཀ་ལར་པར་པལ། ये कलर तो फेड नहीं होता है ना बाद में? कलर नहीं रह जाता। वो अच्छा है। अच्छा है ना? अच्छा है। བཀྲ་ཤིས་བདེ་ལེགས། བི་ཛི་ཞིག་དེ་ཡོད་བི་ཛི། ཡང་ནི་ས་མ་ཅར། हाँ, full busy. Busy, busy. Full busy, soccer full busy. Soccer तो पूरा busy ཞིག་དེ། ད་ང་ཆུ་བ་བུ་དེ་ངས་ཆུ་བ་སེམས་ཚ་ཞིག་རོ་ཡ། ནི་ཁོ་ཚོ་པྲེ་སི་རྒྱག་ཅེས་དོ་ཡ། ད་པྲེ་སི་རྒྱག་གི་དེ་ཡང་མི་འདུག་ས་ཁོ་དེ་ས་ལ་བསྡད་མི་འདུག་ས། ད་འོན་ཏེ་ད་ཆུ་བ་དགོན་སྡེ་དེ་ཡ་ད་ཆུ་བ་དེ་ག་འདྲའི་སེམས་མེད་ན་ཧ་ཤི། ཡ་ད་ཁོ་ཡག་པོ་བཙེམ་གི་ཆུ་བ་དང་ང་ཚོ་དང་ཚང་མ་དཔེ་ཡག་པོ་བཙེམ་གི། ཡ་ངས་ཆུ་བ་དེ་ལི་ར་རྣམ་པ་ཚོ་དཔེ་འོ་ལ་ཞུ་ཡ་ཡིན། ད་ངས་ཆུ་བ་དེ་ལོ་གསར་ཆུ་བ། ཆུ་བ་དོ། ང་ཚོ། ལེ། One, two, three, four, five, six, seven. हाँ, ठीक है। Yeah, yeah. Yeah, yeah, thank you, Yudraj. Thank you. ཡ་ཡ་ད་ངས་ཆུ་བ་སེམས་ཚ་ཡིན། ད་ཚ་སོང་ད་ངས་ལས་ཀ། Thank you. ཨོ་ཡ། Bye. ང་དེ་ཨ་མ་རོང་ང་ཐུག་སྟེ་ཨ་མ་རོང་ང་ཆུ་བ་ལེན་ང་ལས་ཤ། ཡ་ཡ། ཧ། དུང་ད་ཨ་མ་རོང་ང་བའི། ཡུ་དྲ་བའི། ཨོ་ཡ།